བོད་མིའི་རང་དབང་སྒེར་ལངས་ཐེངས་63པའི་ཉིན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་འདི་ག་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ། དགོངས་ཆོག་གི་ལམ་ནས་ངོ་རྒོལ་ལས་འགུལ་སྤེལ་སོང་བ་དང་། བོད་ནང་རྒྱ་ནག་གཞུང་གི་གདུག་རྩུབ་མནར་གཅོད་ཀྱི་སྲིད་བྱུས་འོག་བོད་མི་167ཙམ་གྱིས་རང་ལུས་མེར་སྲེག་གཏོང་དགོས་འཁེལ་བར། རྒྱ་ནག་གཞུང་ཕྱོགས་ནས་དེ་ཡི་ཐད་འགན་འཁུར་དང་སྦྲགས་ལན་འདེབས་བྱེད་དགོས་ཞེས་དགོས་འདུན་བཏོན་སོང་། དེ་རིང་གི་ལས་འགུལ་ནང་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ལྡི་ལི་ས་གནས་གཞོན་ནུ། དེ་བཞིན་རོ་ཧི་ནི་ས་གནས་གཞོན་ནུ་བཅས་ས་གནས་ཁག་ནས་ལས་འགུལ་བ་70ལྷག་ཙམ་མཉམ་ཞུགས་བྱས་ཡོད་འདུག་ལ། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བསོད་ནམས་ཚེ་རིང་ལགས་ནས། ང་ཚོ་དགོས་འདུན་གཙོ་བོ་དེ་རྒྱ་ནག་གཞུང་ནས་ད་ལྟ་བོད་ནང་ལ་ཡ་དམ་དྲག་སྲིད་ཇུས་ཀྱི་རྦད་དེ་ལག་བསྟར་སྔར་ལས་ཇེ་སྡུག་གི་ཇེ་ཞན་ཅན་ཅིག་བཏང་བསྡད་པ་དེ་ལ་ཡང་མྱུར་དུ་མཚམས་འཇོག་བྱེད་དགོས་ཡོད། མྱུར་དུ་མཚམས་བཞག་དགོས་ཡོད། དེ་ནང་བཞིན་ཆབ་སྲིད་བཙོན་པ། པཎ་ཆེན་སྐུ་ཕྲེང་11པ་གཙོས་པའི་གི་ཆབ་སྲིད་བཙོན་པ་འཛིན་བཟུང་བྱེད་ཕྱོགས་ཆ་ཚང་ཅིག་མྱུར་ནས་མྱུར་དུ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གློད་གྲོལ་བྱེད་དགོས་ཡོད། དེ་རེད། དེ་ནང་བཞིན་གྱི་དམིགས་བསལ་བོད་ནང་ལ་ཡ་ད་ལྟ་བར་དུ་ལ་ཡ་བོད་ནང་ནས། དཔའ་བོ་དཔའ་མོ་158ཙམ་གྱིས་ཡ་སྐུ་ལུས་མེར་སྲེག་བཏང་བྱས་དེ་འདྲ་བྱས་པ་ཚང་མ་གི་དགོས་འདུན་ལ་ཡ་བརྩི་འཇོག་བྱེད་དགོས་ཡོད། དེ་འདྲའི་ལས་ཀའི་དགོས་འདུན་དེ་ཚོ་ཡིན་ལ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཡོངས་ཁྱབ་བསྒྲགས་གཏམ་ནང་དེ་རིང་ནི་བོད་རྒྱལ་ཁབ་དང་མི་རིགས་ལ་མཚོན་ན་ནམ་ཡང་ལོ་རྒྱུས་རང་བཞིན་ལྡན་པའི་ཉིན་མོ་ཞིག་ཆགས་ཡོད། རྒྱ་ནག་གཞུང་གིས་ཕྱི་ལོ་1959ལོར་བོད་ས་ཁྱོན་ཡོངས་སུ་བཙན་འཛུལ་བྱེད་སྐབས། ཆོལ་གསུམ་བོད་མི་སྟོང་ཕྲག་མང་པོས་མ་གྲོས་བསམ་པ་གཅིག་མཐུན་གྱི་སྒོ་ནས། བོད་རང་བཙན་ཡིན། རྒྱ་དམར་བོད་ནས་ཕར་རྒྱུགས་ཞེས་པའི་འབོད་སྒྲའི་འོག་འཚེ་མེད་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱིས་བོད་མིའི་རང་དབང་སྒེར་ལངས་ཐོག་མ་དེ་བྱུང་ཡོད་ཅེས་དང་། དེ་ནས་བཟུང་ད་བར་བོད་ཀྱི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་དང་བཅས་པ་གཏོར་སྐྱོན་ཚབས་ཆེན་བཏང་ཡོད་པ་དང་། ལྷག་པར་དུ་བོད་མི་167ཙམ་གྱིས་རང་ལུས་མེར་སྲེག་གཏོང་དགོས་འཁེལ་བ་སོགས་མདོར་ན་ད་ལྟའི་བོད་ནང་རིག་གནས་གསར་བརྗེ་ཤར་ལངས་བྱས་ཡོད་ཅེས་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་ནག་གཞུང་གིས་བོད་དུ་འཛིན་པའི་དམ་དྲག་སྲིད་བྱུས་ལ་ངོ་རྒོལ་མཐའ་གཅིག་ཏུ་བྱ་རྒྱུ་མ་ཟད། བོད་དོན་བདེན་མཐའ་མ་གསལ་གྱི་བར་དུ་ཕྱོགས་ཡོངས་ནས་རྡོག་རྩ་གཅིག་སྒྲིལ་གྱིས་རྒྱ་ནག་གཞུང་ལ་ངོ་རྒོལ་སྐྱོན་བརྗོད་དང་། བོད་དོན་དྲིལ་བསྒྲགས་གཙོས་བོད་རང་བཙན་འཐབ་རྩོད་ཀྱི་ལས་འགུལ་གཞི་རྒྱ་ཆེ་རུ་དང་གཏིང་ཟབ་ཏུ་གཏོང་རྒྱུ་ཡིན་ཞེས་འཁོད་ཡོད་པ་རེད། ཐེངས་འདི་ཡི་ལས་འགུལ་ཁྲོད་ལས་འགུལ་སྣེ་ཁྲིད་བྱེད་མཁན་དབུས་རྒྱུན་གཙོས་ལས་འགུལ་བ་70ལྷག་ཙམ་ཞིག་རྒྱ་གར་ཉེན་རྟོག་པས་འཇུ་བཟུང་གིས་ལྡི་ལི་རྒྱ་ནག་གཞུང་ཚབ་ཁང་གི་ཉེ་འཁྲིས་མན་དར་མག་གི་ཉེན་རྟོག་ཁང་དུ་ཁྲིད་དེ། དོ་དམ་བཀག་ཉར་བྱས་སོང་། གསུམ་བཅུ་དུས་དྲན་ལ་ང་ཚོ་དེ་ལ་སྐད་འབོད་རྒྱག་སླེབས་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོ་དེ་ལ་ཡང་བཀའ་བོད། དེ་རིང་གི་ཉིན་མོ་འདི་བཞིན་ཕྱི་ལོ་1959ལོར་བོད་ཀྱི་རྒྱལ་ས་ལྷ་སར་མདོ་དབུས་ཁམས་གསུམ་གྱི་སྐྱ་སེར་ཕོ་མོ་སྟོང་ཕྲག་མང་པོས་མ་གྲོས་བསམ་པ་གཅིག་མཐུན་གྱི་སྒོ་ནས་རྒྱ་དམར་གཞུང་གི་བཙན་གནོན་ལ་ཞི་བའི་སྒེར་ལངས་བྱས་ཏེ་ལོ་ངོ་63འཁོར་བའི་ཉིན་མོ་ཞིག་ཆགས་ཀྱི་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས་གནས་ཚུལ་མཁོ་གཏོང་བྱེད་ཀྱི་ཡོད།